ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་10པའི་ཚེས་15་དང་སྤྱི་ལོ་2022་ལོ་ཡི་སྤྱི་ཟླ་12པའི་ཚེས་7་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། ཡུ་ཁུ་རེན་གྱིས་ཉིན་གཉིས་ཀྱི་ནང་ལ་ཨུ་རུ་སུའི་གནམ་ཐང་གསུམ་ལ་གཏོར་རྒོལ་བཏང་འདུག་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་དམག་འཁྲུག་བསླངས་པ་དེས་འཛམ་བུ་གླིང་སྤྱི་ཡི་བདེ་འཇགས་དང་སྒྲིག་སྲོལ་ལ་ཉེན་ཁ་ཆེན་པོ་བཟོ་བཞིན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་གྲོང་ཁྱེར་གྱི་མངའ་སྡེའི་སྤྱི་ཁྱབ་འགའ་ཤས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་སོགས་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གཟིགས་རོགས་གནང་། འདས་པའི་ཉི་མ་གཉིས་ཀྱི་རིང་ལ་ཡུ་ཁུ་རེན་གྱིས་མི་མེད་གནམ་གྲུ་བེད་སྤྱོད་བཏང་ནས་ཨུ་རུ་སུའི་གནམ་ཐང་གསུམ་ལ་གཏོར་རྒོལ་བཏང་ནས་ད་ལྟ་དམག་འཁྲུག་གི་དཀྱོག་མཚམས་གལ་ཆེན་པོ་ཞིག་ལ་སླེབས་ཡོད་པ་རེད། ཡང་ཨུ་རུ་སུས་དེ་ལ་རྒོལ་ལན་སློང་ཆེད་ཡུ་ཁུ་རེན་དུ་མེ་སྒྱོགས་བསྟུད་མར་འཕེན་ནས་ས་གནས་མི་མང་ཚོའི་གནས་སྟངས་ཁག་པོ་ཆགས་བཞིན་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། གཟའ་མིག་དམར་ཉིན་མོར་ཨུ་རུ་སུའི་གནམ་གྲུ་བར་སར་རྒོལ་རྡུང་ཕོག་པ་ཐེངས་གསུམ་པ་ཆགས་ཡོད་པ་རེད། ཨུ་རུ་སུའི་ཁར་སི་མངའ་ཁུལ་གྱི་འགོ་ཁྲིད་ཀྱིས་དེ་ནི་མི་མེད་གནམ་གྲུའི་གཏོར་རྒོལ་རེད་ཟེར་བ་དང་། ཉེ་འཁྲིས་ཀྱི་སྣུམ་མཛོད་ལ་མེ་ཤོར་བ་རེད་དེ། མི་ལ་རྨས་སྐྱོན་བྱུང་མེད་རེད་ཅེས་བརྗོད་འདུག་ཨུ་རུ་སུའི་གསར་ཁང་གིས་བརྙན་པར་བཏོན་པ་དེ་ནི་ལྷོ་ནུབ་ཁར་སི་མངའ་ཁུལ་གྱི་གནམ་གྲུ་བབས་སར་རྒོལ་རྡུང་ཕོག་པའི་རྗེས་ཀྱི་གནས་སྟངས་རེད་ཟེར་ཡོད་པ་རེད། ཡུ་ཁུ་རེན་གྱིས་ཨུ་རུ་སུའི་མཁའ་ལམ་བརྒྱུད་དེ་མལ་ལེ་བརྒྱ་ཕྲག་མང་པོ་བརྒལ་ནས་གནམ་གྲུ་བབས་སར་རྒོལ་རྡུང་རིམ་པ་གསུམ་པ་བཏང་སྟེ་ནུས་པ་གསར་པ་ཞིག་སླེབས་ཡོད་པ་རྣམ་པ་ཐོན་ཡོད་པ་རེད། དེ་ནི་ཕལ་ཆེར་ཡུ་ཁུ་རེན་གྱིས་བྱས་པ་རྣམ་པ་ཐོན་གྱི་ཡོད་རེད། འོན་ཀྱང་ཡུ་ཁུ་རེན་གཞུང་གིས་ཐད་ཀར་རང་ཉིད་རྒོལ་རྡུང་གཏོང་མཁན་ཡིན་པ་ངོས་ལེན་བྱེད་ཀྱི་མེད་པ་རེད། ནིའུ་ཡོག་དུས་བབ་གསར་ཁང་གིས་ཡུ་ཁུ་རེན་གཞུང་གི་ལས་བྱེད་མཐོ་བ་ཞིག་བཤད་པ་ལུང་འདྲེན་བྱས་དོན་ལ། གཟའ་ཟླ་བའི་ཉིན་མོར་འཕེན་པའི་མི་མེད་གནམ་གྲུ་དེ་ཡུ་ཁུ་རེན་གྱི་ས་ཐོག་ནས་བཏང་པ་དང་། རྒོལ་རྡུང་མང་པོ་བཏང་པ་ནས་ཉུང་མཐར་གཅིག་བཏང་པའི་སྐབས་སུ་གནམ་ཐང་ཉེ་འཁྲིས་སུ་ཡོད་པའི་དམིགས་བསལ་དམག་མི་ཚོས་རོགས་འདེགས་བྱས་རེད་ཅེས་བརྗོད་འདུག་སྤྱི་ཚོགས་དྲ་ལམ་སྟེང་ལ་ཨུ་རུ་སུའི་དཔྱད་བརྗོད་པ་ཚོས་ཡུ་ཁུ་རེན་གྱིས་ཨུ་རུ་སུའི་ས་ཆ་ཐག་རིང་སར་མེ་ཤུགས་འཕུར་མདའ་འཕེན་ཐུབ་ཀྱི་ཡོད་དུས། རྒྱལ་ས་མོ་སི་ཀོ་ལ་འཕེན་རྒྱུའི་ནུས་པ་ཡོད་རེད་ཅེས་རིགས་འགྲེ་བཏང་འདུག་ཡུ་ཁུ་རེན་ནས་ཨུ་རུ་སུའི་ས་ཆ་དཀྱིལ་ལ་ཆགས་པ་ཀི་ལོ་མི་ཊར་700་གཡས་གཡོན་ལ་མེ་ཤུགས་འཕུར་མདའ་འཕེན་པ་དེ་ལ་ཨ་རིའི་དམག་མི་ཟུར་པ་ཞིག་གིས་ཡུ་ཁུ་རེན་ལ་དེ་འདྲའི་ནུས་པ་ཡོད་པ་དེ་གཅིག་ཨུ་རུ་སུའི་མཁའ་དབྱིངས་ནི་ཨུ་རུ་སུའི་སྲུང་སྐྱོབ་འོག་ལ་ཡོད་པ་དེའི་ས་མཚམས་བརྒལ་ཡོད་པ་དང་གཉིས། སྤྱི་ལོ་1970་དོན་གྲངས་ཀྱི་ཨུ་རུ་སུའི་དམར་ཤོག་སྐབས་ཀྱི་མཚོན་ཆ་ནང་ལ་དེང་དུས་ཀྱི་མ་ལག་འཕྲུལ་ཆ་བླུགས་ཏེ་རྙིང་པ་གསར་བཟོ་བྱས་ཏེ་ཡུ་ཁུ་རེན་གྱི་དམག་སྒར་གྱི་དམིགས་འབེན་བཟུང་པ་ལྟར་བརྒྱབ་ཐུབ་པ་ནི་གནད་འགག་ཆེན་པོ་རེད་ཅེས་བརྗོད་འདུག་ཡང་གཟའ་མིག་དམར་ཉིན་མོར་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་འདས་པའི་ཟླ་བ་མང་པོར་ཨུ་རུ་སུས་རྒོལ་རྡུང་ཆེན་པོ་བཏང་སར་ཤར་ཕྱོགས་མཐའ་མཚམས་གྲོང་ཁྱེར་སི་ལོ་ཝེན་སི་རུ་སྐོར་སྐྱོད་གནང་བའི་སྐབས་སུ་ཡུ་ཁུ་རེན་གྱི་དམག་མི་ཚོར་ཆེ་བསྟོད་གནང་འདུག Але тим не менш, དམག་རྒྱ་ཆེ་རུ་འགྲོ་བཞིན་ཡོད་པ་དང་འཐབ་རྩོད་ཁག་ཏུ་འགྲོ་བཞིན་ཡོད་པས་རིམ་པ་ཆེ་རུ་སྤྲོད་དགོས་ཀྱི་འདུག་འོན་ཀྱང་ཡུ་ཁུ་རེན་གྱི་དམག་མི་རྣམས་ཀྱི་བློ་ཁོག་དང་སྙིང་རུས། སེམས་ཤུགས་འགྱུར་བ་མེད་པར་གནས་ཡོད་པར་བརྟེན། ང་ཚོའི་རང་དབང་དང་རང་བཙན་གནས་ཡོད་རེད་ཅེས་གསུངས་པ་དང་། དམག་ནང་འཛིང་ནས་འདས་གྲོངས་སུ་ཕྱིན་པ་ཡུ་ཁུ་རེན་གྱི་དམག་མི་ཚོའི་ཆེད་དུ་ངག་བཅད་མྱ་ངན་ཀྱང་ཞུས་འདུག་ཨུ་རུ་སུས་བདུན་ཕྲག་འདིར་རྒྱ་ཆེ་བའི་མེ་ཤུགས་འཕུར་མདའི་རྒོལ་རྡུང་གསར་པ་ཞིག་བཏང་བའི་རྐྱེན་གྱིས། ནང་དང་ཐོག་བརྩེགས་ཅན་གྱི་ཁང་པ་གཏོར་བ་དང་ཆུ་དང་གློག་གཏོར་བཤིག་བཏང་བ། ཞི་བའི་མི་སེར་ཡང་བསད་ཡོད་པ་རེད་འདུག་ཡུ་ཁུ་རེན་གྱི་ཤར་ཕྱོགས་བག་མུཐ་དང་ཨབ་དི་ཡིབ་ཀ་རུ་རྒོལ་རྡུང་གསར་པ་ཕོག་པར་བརྟེན་དམག་ཆེན་པོ་འཛིང་བཞིན་ཡོད་རེད་ཅེས་ཡུ་ཁུ་རེན་གྱི་དམག་སྤྱི་ཁང་ནས་བཤད་འདུག་ཡུ་ཁུ་རེན་ནང་དགུན་ཁ་སླེབས་པའི་སྐབས་འདིར་ཨུ་རུ་སུའི་གློག་ཁང་དང་རྨང་གཞི་འཛུགས་སྐྲུན་གྱི་མཐུན་རྐྱེན་ལ་གཏོར་བཤིག་གང་མང་མང་བཏང་པའི་སྐབས་སུ། ཡུ་ཁུ་རེན་གྱི་འཆར་འགོད་པ་ཚོས་གློག་བསྐྱར་གསོ་གང་མགྱོགས་མགྱོགས་བྱེད་བཞིན་ཡོད་འདུག་དགུན་ཁ་སླེབས་པའི་སྐབས་འདིར་ཨུ་རུ་སུས་ཡུ་ཁུ་རེན་གྱི་གློག་དང་རྨང་གཞིའི་འཛུགས་སྐྲུན་གཞན་ཁག་གཏོར་བཤིག་གཏོང་རྒྱུའི་ཐབས་ཤེས་བཏང་པ་དེ་ནི་ཟླ་བ་དགུ་སོང་པའི་དམག་འཁྲུག་ནང་ཐབས་ཇུས་གསར་པའི་ཁྱབ་ཁོངས་ཤིག་ཆགས་ཀྱི་ཡོད་འདུག་ད་ལོའི་སྤྱི་ཟླ་2་པའི་ནང་དུ་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་པ་ནས་བཟུང་འཛམ་བུ་གླིང་འདི་ཟིང་འཁྲུག་དང་རྡུལ་ཕྲན་མཚོན་ཆའི་སྐོར་གྱི་དཀའ་རྙོག་ནང་དུ་ཚུད་ནས་ཉེན་ཁ་ཆེ་བའི་དུས་རབས་ཤིག་ལ་སླེབས་ཡོད་པ་རེད། ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཉེས་ཆད་ལྗིད་མོ་གཅོད་ཆེད་ད་ལྟ་ཡུ་ཁུ་རེན་ལ་མཚོན་ཆ་མང་པོ་མཁོ་སྤྲོད་བྱེད་བཞིན་པ་དང་། སྲིད་དོན་དབྱེ་ཞིབ་པ་ཚོས་དམག་འཁྲུག་གི་མཇུག་འབྲས་དེས་ཨུ་རུ་སུ་དང་ནུབ་བྱང་དམངས་གཙོའི་རྒྱལ་ཁབ་ཚོའི་འབྲེལ་ལམ་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པ་མ་ཟད། འབྱུང་འགྱུར་འཛམ་བུ་གླིང་གི་སྒྲིག་སྲོལ་གསར་པ་ཞིག་འཛུགས་རྒྱུ་ཐད་རྨང་གཞི་འདིང་རྒྱུ་རེད་ཅེས་བརྗོད་འདུག་བདག་དབང་ཆ་ཚང་ཡོད་པའི་རང་དབང་རང་བཙན་གྱི་རྒྱལ་ཁབ་ཡུ་ཁུ་རེན་ལ་ཨུ་རུ་སུས་དམག་གིས་བཙན་འཛུལ་བྱས་པ་དེས་འཛམ་བུ་གླིང་གི་བདེ་འཇགས་དང་རྒྱལ་སྤྱིའི་སྒྲིག་སྲོལ་ལ་རྩ་སློག་བཏང་ཡོད་པ་མ་ཟད། ད་ལྟ་ཨུ་རུ་སུ་དང་ནུབ་ཆིངས་དམག་དོན་སྒྲིག་འཛུགས་བར་གྱི་འགལ་ཟླ་ཡང་ཇེ་ཆེར་འགྲོ་བཅུག་ཡོད་པ་རེད། ད་ལོའི་སྤྱི་ཟླ་2་པའི་ཚེས་24་ཉིན་ལ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་དེ་སྔར་འཛམ་གླིང་དམག་འཁྲུག་གཉིས་པའི་སྐབས་ཀྱི་འདུ་ཤེས་འཛིན་སྟངས་ལ་གཞི་བཅོལ་ནས་དམིགས་བསལ་དམག་དོན་བྱ་སྤྱོད་སྤེལ་རྒྱུའི་ཕྱིར་བསྒྲགས་ཀྱིས་དངོས་སུ་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱེད་འགོ་ཚུགས་པ་རེད། И для этого ང་ཚོས་ཡུ་ཁུ་རེན་དེ་དམག་དོན་ཅན་དང་ནཱ་ཛི་ཅན་དུ་བསྒྱུར་རྒྱུ་ལ་བཀག་འགོག་བྱེད་ཆེད་དམག་དོན་གྱི་ལས་འགུལ་སྤེལ་བ་ཡིན། གཞན་ཡང་ཕུ་ཏིན་གྱིས་གལ་སྲིད་ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་ཚོ་དམག་འཁྲུག་ནང་དུ་ཚུད་པ་ཡིན་ན་ཨུ་རུ་སུས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏང་རྒྱུའི་སྡིགས་སྐུལ་བྱས་ཡོད། ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ཡུ་རོབ་ཤར་རྒྱུད་ཀྱི་འགོག་སྲུང་ལ་ཤུགས་སྣོན་བརྒྱབ་ཡོད་པ་དང་ཆབས་ཅིག་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་མང་པོ་ཞིག་གིས་ཡུ་ཁུ་རེན་ལ་མེ་སྒྱོགས་དང་མེ་ཤུགས་འཕུར་མདའ་འཕེན་སྒྱོགས། དེ་བཞིན་འགོག་སྲུང་གི་མ་ལག་དང་སྒྲིག་ཆས་མང་པོ་ཞིག་མཁོ་སྤྲོད་གནང་ཡོད། ཡིན་ན་ཡང་ད་ལྟ་བར་དུ་ཡུ་ཁུ་རེན་གྱི་འཐབ་འཁོན་དང་འཐབ་འཛིང་གནམ་གྲུ་སྐོར་གྱི་དགོས་འདུན་བཏོན་པ་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཚོས་ལན་འདེབས་གང་ཡང་བྱས་མེད་པ་རེད། We've got to sort of move away ང་ཚོས་ཡུ་ཁུ་རེན་རྒྱལ་ཁབ་དེ་མ་ཕམ་ཡག་གི་ཆེད་དུ་རོགས་སྐྱོར་བྱས་པ་ཙམ་མ་ཡིན་པར། ཡུ་ཁུ་རེན་གྱིས་ཨུ་རུ་སུ་ཕམ་པ་རྒྱག་ཐུབ་རྒྱུ་གི་ཆེད་དུ་རོགས་སྐྱོར་གནང་རྒྱུ་དེ་ནི་ང་ཚོས་ངེས་པར་དུ་བསམ་བློ་འཁོར་དགོས་ཀྱི་འདུག་ནུབ་ཕྱོགས་རྒྱལ་ཁབ་ཚོའི་རོགས་སྐྱོར་ལ་བརྟེན་ནས་ཡུ་ཁུ་རེན་དམག་དཔུང་གིས་ཁར་ཁིབ་དང་ཁར་སིན་གྲོང་ཁྱེར་གཉིས་ཨུ་རུ་སུ་བཙན་བཟུང་འོག་ནས་ཚུར་ལེན་ཐུབ་ཡོད་པ་དང་། ད་ལྟ་དགུན་དུས་ཚེས་བཞིན་པ་དང་བསྟུན་ནས་ཨུ་རུ་སུས་རྒྱང་ཐག་རིང་ས་ནས་ཡུ་ཁུ་རེན་གྱི་གཞི་རྩའི་རྨང་གཞི་འཛུགས་སྐྲུན་དམིགས་འབེན་དུ་བྱས་ནས་གཏོར་རྒོལ་གཏོང་དགོས་པ་རེད། Putin's attacks on ཕུ་ཏིན་གྱིས་ཡུ་ཁུ་རེན་དང་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཚོ་ལ་ཕམ་ཉེས་བཏང་ཡོད་པའི་རྣམ་འགྱུར་ཞིག་བསྟན་ཡ་ཆེད་དུ། ཡུ་ཁུ་རེན་མི་མང་ཚོས་གཞི་རྩའི་རྨང་གཞི་འཛུགས་སྐྲུན་ལ་གཏོར་རྒོལ་བཏང་ཡོད་པ་དང་། ཡུ་རོབ་རྒྱལ་ཁབ་ཁག་ལ་རང་བྱུང་རླངས་རྫས་མཁོ་སྤྲོད་བྱ་རྒྱུ་ཉུང་དུ་བཏང་ཡོད་པ་རེད། ཡིན་ན་ཡང་ངས་བསམ་ན་དེ་ལམ་ལྷོང་ཡོང་གི་མ་རེད། སྲིད་དོན་དབྱེ་ཞིབ་པ་ཚོས་འབྱུང་འགྱུར་ཟླ་བ་འགའ་ཤས་ནི་ནུབ་ཕྱོགས་རྒྱལ་ཁབ་ཚོའི་ཁས་ལེན་དམ་བཅའ་ལ་ཉམས་ཚོད་ལེན་པའི་དུས་སྐབས་ཤིག་རེད་ཅེས་བརྗོད་འདུག We can either allow a new ང་ཚོས་ཡང་མིན་ན་རྡུལ་ཕྲན་ཡོད་མཁན་གྱི་བཙན་དབང་པ་ཚོས་གང་འདོད་ཅི་འདོད་བྱེད་བཅུག་ནས། མ་འོངས་པར་ལོ་བཅུ་གྲངས་འགའ་ཞིག་གི་རིང་ལ་ང་ཚོ་བདེ་འཇགས་མིན་པའི་ཁོར་ཡུག་ཅིག་གི་ནང་དུ་འཚོ་གནས་བྱེད་དགོས་ཁེལ་རེད། ཡང་མིན་ན་ང་ཚོས་ཕུ་ཏིན་ལ་ཡུ་ཁུ་རེན་ནང་དུ་རྒྱལ་ཁ་ལེན་མི་ཐུབ་པ་ཞིག་བཟོ་དགོས། དེའི་ཐོག་ལ་ཐབས་ལམ་འགའ་ཤས་བརྒྱུད་ནས་ཡུ་ཁུ་རེན་ལ་གཏོར་རྒོལ་ཐེབས་པ་དེ་དག་སྔར་ལས་བསྐྱར་གསོ་ཡག་པོ་བྱེད་དགོས། དེ་ཡང་ཡུ་ཁུ་རེན་ལ་གྱོང་གུད་མང་པོ་ཞིག་ཕོག་བཞིན་པ་དང་བསྟུན་ནས་ཕུ་ཏིན་ལ་འཕྲད་བཞིན་པའི་གནོན་ཤུགས་ཡང་ཇེ་ཆེར་འགྲོ་བཞིན་པ་རེད། Even the most conservative འདས་པའི་ཟླ་བ་8ཀྱི་ནང་ལ་དམག་འཁྲུག་གི་རྐྱེན་པས་ཡུ་ཁུ་རེན་ནང་དུ་ཨུ་རུ་སུའི་དམག་མི་ཉུང་མཐར་ཡང་ཁྲི་5ལྷག་ཙམ་ལ་ཚེ་སྲོག་ཤོར་ཡོད། དེ་ནི་ཨུ་རུ་སུ་དམག་དཔུང་ཡིས་དེ་སྔ་ཨབ་གྷ་ནི་སི་ཐན་ནང་དུ་དམག་བཞག་ནས་ལོ་10ཡི་རིང་ལ་དམག་མིའི་ཚེ་སྲོག་ཤོར་མཁན་གྱི་བསྡོམས་འབོར་ལས་ལྡབ་གསུམ་ནས་ལྡབ་ལྔ་ཙམ་གྱིས་རེད། སྤྱི་ཚོགས་ཤིག་གིས་གྱོང་གུད་དེ་འདྲ་ཆེན་པོ་ཞིག་ད་དུང་མུ་མཐུད་ནས་འཁུར་ཐུབ་ཀྱི་ཡོད་པ་ཞིག་ངའི་ངོས་ནས་མཐོང་གི་མི་འདུག I can't see how a society can sustain that. ཡང་ཝ་ཤིང་ཐན་མཆོག་ནས་ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་ཚོས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱས་པ་དེ་ལ་འགྱུར་བ་གང་ཡང་མེད་ཅེས་བརྗོད་འདུག The president said སྲིད་འཛིན་མཆོག་གིས་ཡུ་ཁུ་རེན་ལ་དགོས་མཁོ་ཡོད་ཚེ་ང་ཚོ་ཨ་རིའི་ངོས་ནས་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་ནན་ཏན་ངང་གསུངས་ཡོད་པ་རེད། གཞན་ཡང་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་ནས་མི་ཚོས་རྒྱ་ནག་སྐམ་ས་དང་ཐའེ་ཝན་བར་གྱི་གནད་དོན་སྐོར་ལ་ཡང་དོ་སྣང་ཤུགས་ཆེ་སླེབས་བཞིན་པ་རེད། ཡུ་ཁུ་རེན་དམག་འཁྲུག་གི་མཇུག་འབྲས་དེས་ཨུ་རུ་སུ་དང་ནུབ་ཕྱོགས་རྒྱལ་ཁབ་ཚོའི་བར་གྱི་འབྲེལ་ལམ་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པ་མ་ཟད། འབྱུང་འགྱུར་འཛམ་བུ་གླིང་གི་སྒྲིག་སྲོལ་གསར་པ་ཞིག་གསར་འཛུགས་བྱ་རྒྱུ་དེ་རྨང་གཞི་བཏིང་རྒྱུ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་གྲོང་ཁྱེར་གྱི་སྤྱི་ཁྱབ་བདུན་དང་འབྲེལ་ཡོད་མི་སྣ་བཅས་ཁྱོན་མི་གྲངས་20ལྷག་ལ་ཚེས་5ཉིན་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར་འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ལུའུ་ཝེལ་གྲོང་སྡེའི་སྤྱི་ཁྱབ་གྷི་རིག་ཧྥི་ཤར་ལགས་ཀྱིས་སྣེ་ཁྲིད་པའི་གྲོང་སྡེའི་སྤྱི་ཁྱབ་གཞན་དྲུག་དང་། དེ་བཞིན་འབྲེལ་ཡོད་མི་སྣ་བཅས་ཁྱོན་མི་གྲངས་20ལྷག་ལ་འདི་ཚེས་5ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། Human brothers, sisters, we are same. འཛམ་བུ་གླིང་འདིའི་སྒང་གི་འགྲོ་བ་མི་དུང་ཕྱུར་བདུན་ནམ་བརྒྱད་ཙམ་ཡོད་པ་ཚང་མ་གཅེན་གཅུང་རེད། ཚང་མ་ལོ་གཅིག་མཚུངས་ཡིན་པ་རེད། སྐྱིད་སྡུག་ཆེ་ཆུང་ཡང་ང་ཚོ་ཚང་མ་མཉམ་དུ་སྡོད་དགོས་པ་རེད། འགྲོ་བ་མི་ཕན་ཚུན་འཁྲུག་རྩོད་དང་གསོད་རེས་སོགས་བྱེད་པའི་བྱ་སྤྱོད་དེ་དག་རྦད་དེ་ནོར་བ་རེད། སོང་ཙང་མི་ཕན་ཚུན་གཅེན་གཅུང་གི་འདུ་ཤེས་ཐོག་ནས་རོགས་རམ་བྱེད་དགོས་པ་དང་། དེ་ག་ནང་བཞིན་ངོས་ནས་རྒྱུན་དུ་བཤད་རྒྱུའི་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ཟེར་ཡ་དེ་འགྲོ་བ་མི་སྤྱི་ཡོངས་ཀྱིས་ཉམས་ལེན་བྱེད་དགོས་པ་རེད། ཆོས་ལུགས་ཟེར་བ་དེ་སྒེར་གྱི་གནད་དོན་རེད། སེམས་པ་བཟང་པོ་ཟེར་བ་དེ་སེམས་ཅན་སྤྱི་ལ་དགོས་ངེས་པ་ཞིག་རེད། སོང་ཙང་འགྲོ་བ་མི་ཚང་མ་བདེ་སྐྱིད་དང་ལྡན་པའི་ཐོག་ནས་མཉམ་གནས་བྱེད་དགོས་པ་རེད་ཅེས་བཀའ་སྩལ་གནང་མཛད་སོང་། མཇལ་ཁ་གྲུབ་མཚམས་ཨ་རིའི་ཨོ་ཧ་ཡོ་མངའ་སྡེའི་སིན་སི་ན་ཏི་གྲོང་ཁྱེར་སྤྱི་ཁྱབ་བོད་རིགས་ཨབ་ཏ་ཕུར་ཝལ་ལགས་སུ་མཇལ་ཁའི་སྐོར་དང་། དེ་བཞིན་གཞིས་ལུས་བོད་མི་ཚོར་སེམས་ཚོར་ཇི་ཡོད་བཅར་འདྲི་ཞུས་པར། As a member of the Tibetan diaspora, དེ་རིང་ངས་༸གོང་ས་མཆོག་མཇལ་བ་དེ་ཐོག་མ་དེ་ཡིན། སེམས་ལ་དགའ་སྤྲོ་ཡང་ཚད་མེད་བྱུང་། ང་རང་བོད་རིགས་ཤིག་ཡིན་པའི་ངོས་ནས་བོད་པའི་རྩ་དོན་ཐོག་ལ་ཇི་འདྲ་ཞིག་བྱེད་དགོས་པ་སྐུ་མདུན་ལ་བཀའ་སློབ་ཞུས་པར། ༸གོང་ས་མཆོག་གིས་བོད་པའི་རྩ་དོན་ཙམ་མ་ཡིན་པར་འགྲོ་བ་མིའི་སྤྱིའི་བདེ་དོན་ཆེད་དུ་ལས་ཀ་བྱེད་དགོས་པའི་ལམ་སྟོན་གནང་སོང་། བོད་ནང་ཡོད་པའི་བོད་རིགས་སྤུན་ཟླ་ཚོའི་དཀའ་སྡུག་དེ་ངས་ཤེས་ཀྱི་ཡོད། ཁྱེད་རང་ཚོ་གཅིག་པུ་རེད་མ་བསམ་རོགས་གནང་། ང་ཚོས་ཁྱེད་རང་ཚོ་བརྗེད་མེད། ཁྱེད་རང་ཚོ་ང་ཚོའི་སེམས་གཏིང་ན་ཡོད། ཅེས་གསུངས་གནང་སོང་། དེ་བཞིན་ལུའུ་ཝེལ་གྲོང་སྡེའི་སྤྱི་ཁྱབ་གྷི་རིག་ཧྥི་ཤར་ལགས་ཀྱིས། We brought a delegation of seven mayors from America to སྐུ་མདུན་གྱི་དགོངས་པ་བཞེས་སྟངས་དེས་འཛམ་བུ་གླིང་ཁྱོན་ཡོངས་སུ་ཤུགས་རྐྱེན་ངེས་ཅན་ཞིག་ཐེབས་བཞིན་ཡོད་པ་ལྟར། ང་རང་ཚོའི་གྲོང་ཁྱེར་འདིའི་ནང་དུའང་མི་ལོ་མང་པོའི་སྔོན་ནས་༸གོང་ས་མཆོག་གི་དགོངས་བཞེད་བྱམས་པ་དང་སྙིང་རྗེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སོགས་སློབ་སྦྱོང་ལག་བསྟར་བྱེད་བཞིན་ཡོད་པ་ལྟར། ད་རེས་ཀྱང་དེ་དང་འབྲེལ་བའི་ཐོག་ནས་བཀའ་སློབ་ལམ་སྟོན་ཞུ་ཆེད་དུ་བཅར་བ་ཞིག་ཆགས་ཀྱི་ཡོད། ཞེས་འགྲེལ་བརྗོད་གནང་སོང་། གཞི་རྩའི་ཨ་རིའི་གྲོང་སྡེའི་སྤྱི་ཁྱབ་ཁག་ཅིག་དང་འབྲེལ་ཡོད་མི་སྣར་མཇལ་ཁ་དང་བཀའ་སློབ་སྩལ་གནང་བ་དང་སྦྲགས། ཨོ་སི་ཀྲེ་ལི་ཡའི་ནང་ཉེ་ལམ་བོད་མི་མང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་དང་ལྷན་དུ་དམངས་གཙོ་མནའ་མཐུན་ཚོགས་པ་གསར་འཛུགས་གནང་མཁན་གྱི་གྲས་སུ་ཡོད་པའི་སྐུ་ཞབས་ཌོ་རི་ཕབ་ལིའོ་ལགས་ཀྱིས་གཙོས་འབྲེལ་ཡོད་མི་སྣ་ཁག་ཅིག་ལ་ཡང་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀའི་སྲིད་འཛིན་བྷའི་ཏེན་མཆོག་ཨ་རི་ཛོ་ན་མངའ་སྡེ་ནང་དུ་རྟེན་གཞི་བྱས་ཡོད་པའི་ཐའེ་ཝན་གྱི་གློག་ལམ་ཉིང་རྡུལ་ཐོན་སྐྱེད་བྱེད་སའི་བཟོ་གྲྭ་ཞིག་ཏུ་གཟིགས་སྐོར་ཕེབས་ནས་གཏམ་བཤད་གནང་ཡོད་པའི་སྐོར་ཚེ་རིང་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཏན་ཨ་རིའི་མངའ་སྡེ་ཨ་རི་ཛོ་ན་རུ་ཡོད་པའི་TSMC་ཟེར་བའི་ཐའེ་ཝན་གྱི་བཟོ་གྲྭ་འདི་ལ་ལྟ་སྐོར་དུ་སོང་ནས། ཁོང་གིས་དཔལ་འབྱོར་འཕེལ་རྒྱས་ཀྱི་འཆར་གཞིའི་སྐོར་ལ་གཏམ་བཤད་བྱས་ཏེ། ད་ལྟ་ང་ཚོས་ཨ་རི་ཛོ་ནའི་ས་ཆ་འདི་ཚན་རྩལ་གྱི་འབབ་ཚུགས་ཤིག་བཟོ་སྐྲུན་བྱེད་བཞིན་ཡོད་པ་རེད་ཅེས་བཤད་འདུག། As Arizona is a hub, literally a hub for technical change that's going to take place. And that's well underway. TSMC་བཟོ་གྲྭ་ཟེར་བའི་ཐའེ་ཝན་གྱི་བཟོ་གྲྭ་འདིས་ཨ་རིའི་ནང་དུ་ཨ་སྒོར་ཐེར་འབུམ་40་ཙམ་གྱི་མ་དངུལ་གཏོང་བཞིན་ཡོད་པས། ཨ་རིའི་སྲིད་འཛིན་གྱིས་འདི་ནི་ཨ་རི་ཛོ་ན་མངའ་སྡེའི་ལོ་རྒྱུས་ནང་དུ་ཕྱི་རྒྱལ་གྱི་མ་རྩ་འཛིན་མཁན་ཆེ་ཤོས་དེ་ཡིན་པ་འགྲེལ་བརྗོད་བྱས་འདུག། The largest foreign investment in the history of this state. TSMC་བཟོ་གྲྭས་དབྱིན་སྐད་དུ་ཆིབ་ཟེར་བའི་གློག་རྡུལ་པང་ལེབ་ཕྲ་མོ་འདི་འདྲ་མང་པོ་བཟོས་ནས་འཛམ་གླིང་གི་རྒྱལ་ཁབ་མང་པོར་མཁོ་སྤྲོད་བྱེད་བཞིན་ཡོད་པ་རེད། ཆིབ་ཟེར་བའི་གློག་པང་ཕྲ་མོ་དེའི་རིགས་ལ་ཆེ་ཆུང་དང་ནུས་པ་སྣ་ཚོགས་ཡོད་ཅིང་། དེ་ནི་རླངས་འཁོར་དང་གློག་ཀླད། ཁ་པར། མཚོན་ཆ་སོགས་དེང་རབས་ཅན་གྱི་མཁོ་ཆས་བཟོ་སྐྲུན་བྱེད་པར་མེད་དུ་མི་རུང་བའི་པང་ལེབ་ཕྲ་མོ་ཞིག་ཆགས་ཡོད་པ་རེད། གློག་པང་ཕྲ་མོ་དེ་ནི་གློག་གི་ཆ་འཕྲིན་གྱི་བརྒྱུད་ལམ་དང་གྲངས་མཛོད་ཀྱི་ནང་སྙིང་ལྟ་བུར་གྱུར་ཡོད་པ་རེད། ཨ་རིའི་ངོས་ནས་TSMC་བཟོ་གྲྭའི་ཡན་ལག་བཟོ་གྲྭ་འདི་ཨ་རིའི་རྒྱལ་ནང་དུ་འཛུགས་དགོས་དོན་ནི་དཔལ་འབྱོར་དང་རྒྱལ་སྲུང་གི་གནད་དོན་ལ་ཐུག་ཡོད་པ་ཨ་རིའི་གཞུང་ཕྱོགས་ནས་ངོས་འཛིན་བྱས་ཡོད་པར་མ་ཟད། རྒྱ་ནག་གིས་ཀྱང་ཆིབ་གློག་པང་ཕྲ་མོ་བཟོ་རྒྱུར་མ་དངུལ་འབོར་ཆེན་གཏོང་གི་ཡོད་པས། དེ་ལ་འགྲན་ཡ་དང་ཁ་གཏད་དུ་ལངས་ཆེད་ཡིན་པར་ངོས་འཛིན་བྱས་འདུག། ད་དུང་སྤྱི་ཟླ་8་པའི་ནང་ལ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ཆིབ་དང་ཚན་རིག་གི་ཁྲིམས་ཞེས་པར་གྲོས་འཆམ་བྱུང་ནས། ཨ་རིའི་སྲིད་འཛིན་བྷའི་ཏན་གྱིས་མིང་རྟགས་བཀོད་དེ། ད་ལྟ་དེ་ཁྲིམས་ཡིག་སུ་གྱུར་ཡོད་པ་རེད། ཁྲིམས་ཡིག་དེའི་ཁོངས་སུ་ཨ་རིའི་དབུས་གཞུང་གི་ངོས་ནས་ཨ་སྒོར་ཐེར་འབུམ་52་ཡི་རོགས་དངུལ་ཆོག་མཆན་སྤྲད་དེ། ཨ་རིའི་ནང་དུ་ཆིབ་ཟེར་བའི་གློག་པང་ཕྲ་མོ་རིགས་སྣ་ཚོགས་བཟོ་རྒྱུར་ཤུགས་སྣོན་རྒྱག་བཞིན། དེ་རིང་ཨ་རིའི་སྲིད་འཛིན་གྱིས་ཨ་རིའི་བཟོ་ལས་ཕྱིར་ཡོང་ཡོད་ཅེས་བཤད་འདུག། American manufacturing is back, folks. American manufacturing is back. ཨ་རི་ཛོ་ན་མངའ་སྡེའི་ལྟེ་བའི་གྲོང་ཁྱེར་ཧྥེ་ནེ་ཁི་སི་ཡི་བྱང་ཕྱོགས་སུ་ཆགས་ཡོད་པའི་ཐའེ་ཝན་གྱི་བཟོ་གྲྭ་འདིས་ཨ་རིའི་མི་མང་སྟོང་ཕྲག་མང་པོར་ལས་ཀ་སྤྲོད་ཀྱི་ཡོད་པར་མ་ཟད། གློག་པང་ཕྲ་མོ་ཐོན་སྐྱེད་བྱས་ནས་ཨ་རིའི་བཟོ་ལས་དང་ཚན་རིག་གི་མྱུར་ཚད་སྔར་ལས་ཀྱང་ཇེ་མཐོར་གཏོང་རྒྱུར་དམིགས་ཡུལ་བཅངས་ཡོད་པ་རེད། འགྲན་རྩོད་ཆེ་བའི་དུས་རབས་འདིའི་ནང་ལ་ཨ་རིའི་སྲིད་འཛིན་གྱིས་ཨ་རིའི་ཁ་གཏད་དུ་ལངས་ནས་རྒྱན་བཙུགས་པ་ཡིན་ན། ནམ་ཡང་རྒྱན་ཡག་པོ་ཞིག་ཚུགས་ཀྱི་མ་རེད་ཅེས་བཤད་འདུག། It's never, ever, ever, ever been a good bet to bet against America. Ever, ever, ever. 2024་ལོ་ཡི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་དུ་དགུང་ལོ་བགྲེས་ཤོས་གཉིས་འོས་བསྡུའི་འགྲན་རྩོད་ནང་དུ་ཞུགས་རྩིས་ཡོད་པས། ཨ་རི་བ་མང་པོ་ཞིག་གིས་སྲིད་འཛིན་འོས་མི་ལ་བཞེངས་མཁན་ཚོའི་དགུང་ལོ་མཐོ་དྲགས་པར་ངོས་འཛིན་གྱིས་དོགས་འདྲི་བྱེད་བཞིན་པའི་སྐོར་པད་མ་བདེ་ཆེན་ལགས་ནས་ངོ་སྤྲོད་གནང་གི་རེད། སྲིད་དོན་གྱི་ནང་ལ་མི་ཞིག་གི་རང་ལོ་ནི་ཨང་ཀི་ཞིག་ལས་གནད་འགག་ཆེ་བ་ཡིན་པས། དེ་ནི་གཏམ་བརྗོད་ཀྱི་ནང་དོན་ཞིག་ཆགས་ཡོད་པ་རེད། ཉེ་ཆར་སྲིད་འཛིན་བྷའི་ཏིན་ལ་ཁོང་ལས་གནས་ཐོག་ཞུགས་རྒྱུར་བདེ་ཐང་ཡོད་མེད་ཀྱི་དྲི་བ་ཞིག་ལ་ལན་འདེབས་གནང་བའི་ནང་། I feel great. ང་ཧ་ཅང་བདེ་པོ་ཚོར་གྱི་འདུག་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། ང་ཚོ་གཟུགས་གཞི་ཡག་པོ་ཡོད། ཁྱེད་རང་གིས་མཁྱེན་རྟོགས་ཡོད་པ་བཞིན། ང་རང་ལོ་58་ལ་སླེབས་པའི་སྐྱེས་སྐར་གཏོང་རྒྱུར་སྤྲོ་སེམས་འཁོལ་ནས་བསྡད་ཡོད། ཡང་ཞལ་ཤོབ་དེ་ཕར་བཞག་ན། སྐུ་ཞབས་བྷའི་ཏིན་ནི་དགུང་ལོ་80་ལ་ཕེབས་ཡོད་པའི་ཆ་ནས། ཁོང་ནི་དམངས་གཙོའི་ལམ་ལུགས་འོག་ལ་འོས་འདེམས་བྱུང་བའི་འཛམ་གླིང་གི་འགོ་ཁྲིད་རྒན་ཤོས་ཤིག་ཆགས་ཡོད་པ་རེད། ཁོང་གི་ཁ་གཏད་གཙོ་བོ་ཡིན་པ་དེ་སྔའི་སྲིད་འཛིན་ཌོ་ནལ་ཁྲམ་དགུང་ལོ་76་ཡིན་པ་རེད། ཟླ་བ་རྗེས་མ་བར་དུ་ཨ་མི་རི་ཀའི་གཞུང་གི་ནང་ལ་གོ་གནས་མཐོ་ཤོས་གསུམ་པ་འཛིན་མཁན་དེ་དགུང་ལོ་82་ལ་ཕེབས་པ་ལྕམ་ནན་སི་ཕེ་ལོ་སི་ཡིན་པ་རེད། ཁོང་གིས་ད་ཕྱིན་གྲོས་ཚོགས་ཀྱི་ཚོགས་གཙོའི་གོ་གནས་སུ་ཞུགས་རྒྱུ་མིན་ཞེས་ཉེ་ཆར་གསལ་བསྒྲགས་གནང་ཡོད་པ་རེད། I will not seek re-election to Democratic leadership in the next Congress. གྲོས་ཚོགས་སྐབས་རྗེས་མ་དེའི་ནང་ལ་ངས་དམངས་གཙོ་ཚོགས་པའི་འགོ་ཁྲིད་ཀྱི་འགྲན་རྩོད་ནང་ལ་ཞུགས་རྒྱུ་མིན། ངས་བྱས་ན་ད་ཆ་ང་རས་གུས་བཀུར་ཆེན་པོ་ཞུ་བའི་དམངས་གཙོའི་ལྷན་ཚོགས་འདི་བཞིན་མི་རབས་གསར་པ་ཞིག་གིས་སྣེ་ཁྲིད་པའི་དུས་ལ་སླེབས་འདུག་ལ། ཁོང་རྣམ་པ་མང་པོ་ཞིག་གིས་ཁྱད་དུ་འཕགས་པའི་ལས་འགན་འདི་བསྒྲུབ་རྒྱུར་གྲ་སྒྲིག་ཡོད་པར་བཀའ་དྲིན་ཆེ། རྒྱལ་རབས་ལོ་རྒྱུས་སྨྲ་བ་ཚོས་བྱས་ན། རང་ལོ་ཕྱེད་ཡིན་གྱི་གནད་དོན་དེ་ནི་ཨ་མི་རི་ཀའི་མཐོ་རིམ་རིམ་པའི་སྲིད་དོན་གྱི་ནང་ལ་ཕྱོགས་འགལ་བའི་ཁ་གཏད་ནས་ལས་དོན་སྒྲུབ་པའི་ནུས་པ་ཡོད་མེད་ཐོག་རྩོད་པ་རྒྱག་གཞིར་བེད་སྤྱོད་བྱེད་པ་དང་། གནད་དོན་ཆེ་ས་དེ་ནི་དགུང་ལོ་བགྲེས་པའི་འགོ་ཁྲིད་ཚོས་ཆབ་སྲིད་ཀྱི་ལས་དོན་རྒྱུན་འཁྱོངས་བ་བྱེད་ཡག་དེ་ཆགས་ཡོད་ཅེས། རྒྱལ་རབས་ཀྱི་སློབ་དཔོན་ཇེ་རེ་མི་སུ་རི་ཡིས་འདི་ག་VOA་ལ་འཛུམ་བརྒྱུད་ལམ་ཐོག་གསུངས་དོན། The problem with leaders ལོ་མང་པོའི་རིང་འགོ་ཁྲིད་གནང་མཁན་ཚོའི་སྐྱོན་ཆ་དེ་ནི་རང་གི་དབང་ཆ་དང་གོ་གནས་ཤོར་བའི་བློ་དོགས་བྱས་ཏེ། རང་ལས་ལོ་གཞོན་ཙམ་ཡིན་པའི་མི་སྣ་ཁག་ལ་གསོ་སྐྱོང་ནུས་པ་ལྡན་པ་བྱེད་ཀྱི་མེད་པ་དེ་རེད། བྱས་ཙང་དེ་འདྲའི་ཆ་ནས་ང་ཚོའི་ཚོགས་པ་མང་པོའི་ནང་ལ་འགོ་ཁྲིད་ནི་རང་ལོ་70་ཡིན་མཁན་ནས་40་ཡིན་མཁན་ལ་རྩིས་སྤྲོད་ཆེ་བ་ཞིག་མཐོང་རྒྱུ་ཡིན་པ་རེད། ཡང་ལོ་ན་རྒན་གྲས་འགའ་ཤས་ཀྱིས་སོ་སོའི་གཟུགས་གཞི་བདེ་ཐང་ཡིན་མུས་ཡིན་ཞེས་བརྗོད་པ་ལྟར། ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་ཚོས་ཁོང་སྐུ་གཟུགས་བདེ་ཐང་ཡིན་པ་དང་། བདེ་ཐང་མེད་པ་དེ་ནི་བྷའི་ཌེན་རེད་ཅེས་རང་རང་སོ་སོའི་ལྟ་ཕྱོགས་གསལ་སྟོན་བྱེད་ཀྱི་ཡོད་པ་རེད། དཔེར་ན། དེ་སྔ་སྲིད་འཛིན་ཁྲམ་གྱི་གསར་འགོད་དྲུང་ཆེ་གཞོན་པའི་ཕྱག་ལས་གནང་མྱོང་ཡོད་པ། འོས་བསྡུའི་གྲངས་འཛུགས་བསྟི་གནས་ཁང་གི་འགན་འཛིན་ཧོ་གན་གྷི་ལི་ཡིས་བརྗོད་དོན་ལ། You need the wisdom of someone who's been ཐེངས་འགའ་ཤས་ཤིག་འགོ་ཁྲིད་གནང་པའི་ཤེས་རབ་ཡོད་མཁན་ཞིག་དགོས་ཀྱི་ཡོད་རེད། ཌོ་ནལ་ཁྲམ་གྱི་གཟུགས་གཞིའི་གཞོན་ཤ་དེ་དགོས་ཀྱི་ཡོད་པའི་ཐོག་ལ་ཁོང་གི་ཤེས་རབ་དེ་ཡང་དགོས་ཀྱི་ཡོད་རེད། དེ་ཡང་སྐུ་ཞབས་ཁྲམ་གྱིས་རང་ལོའི་གནད་དོན་ནི་ཆེད་བཟོས་བྱས་པ་ཞིག་ཡིན་པ་དང་། མི་སྣ་མང་པོས་རང་ལོ་80་དང་90འི་ནང་ལ་ཡང་རིག་པ་གྲུང་བཞིན་གནས་ཀྱི་ཡོད་རེད། ཡིན་ནའི་བྷའི་ཌེན་ནི་དེ་ཚོའི་གྲས་ཤིག་མ་རེད་ཅེས་དང་། རྩ་བའི་མི་ཚེ་ནི་རང་ལོ་80འི་ནང་ལ་འགོ་བཙུགས་ཀྱི་ཡོད་རེད་ཅེས་འགྲེལ་བཤད་སྐྱོན་གྱི་ཡོད་པ་རེད། ཡིན་ནའི་ཨ་རིའི་ནད་གཞི་སྟངས་འཛིན་དང་སྔོན་འགོག་ལས་ཁུངས་ཀྱིས་བྱས་ན། དོན་དངོས་སུ་ཨ་རི་བ་འདས་གྲོངས་གྱུར་མཁན་གྱི་ཆ་སྙོམས་རང་ལོ་ནི་76་ཡིན་པ་གསལ་སྟོན་བྱས་འདུག་དེ་བཞིན་སློབ་དཔོན་སུ་རི་ཡིས་འོས་འཕེན་མི་མང་དང་འགོ་ཁྲིད་དབར་གྱི་རང་ལོའི་བར་ཁྱད་དེ་བཞིན་དཀའ་ངལ་ཞིག་ཡིན་པ་བརྗོད་ཀྱི་ཡོད་པ་རེད། དངོས་ཡོད་གནས་ཚུལ་བྱས་ན་ཨ་མི་རི་ཀའི་སྲིད་འཛིན་རྣམ་པ་མགྱོགས་པོར་སྐུ་བགྲེས་པོ་ཆགས་ཀྱི་ཡོད་པ་རེད། འཛམ་གླིང་ནང་གི་སྐུ་ངལ་ཆེ་ཤོས་ཀྱི་འགན་དབང་ཡོད་པ་ཨ་མི་རི་ཀའི་སྲིད་འཛིན་གྱི་གོ་གནས་ཐོག་ལ་ལོ་8་བཞུགས་པའི་རྗེས་རང་ལོ་47་ཡིན་པ་དང་། རང་ལོ་46་ཡིན་མཁན་ལ་གཟིགས་ན་ཤེས་རྟོགས་ཐུབ་ཀྱི་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་ཉིན་ལ་སོག་པོ་རྒྱལ་ཁབ་ཀྱི་རྒྱལ་ས་ཨུ་ལན་བཱ་ཐུར་ནང་དུ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་སོག་པོ་དང་རྒྱ་ནག་ས་མཚམས་སུ་རྡོ་སོལ་ཐོན་308,500་བཞག་ཡོད་པ་དེ་རྐུ་ལ་ཤོར་སོང་ཞེས་པའི་དོན་རྐྱེན་དེ་ལ་རྩད་གཅོད་བྱས་ནས་འབྲེལ་ཡོད་དཔོན་རིགས་ཚོ་ལ་ཞིབ་བཤེར་ནན་མོ་བྱེད་དགོས་པའི་འབོད་སྐུལ་བྱས་འདུག་གནས་ཚུལ་ཐོན་པ་ལྟར་ན། ད་ལན་ངོ་རྒོལ་ལས་འགུལ་ནང་དུ་ཞུགས་མཁན་མང་ཆེ་བ་ལོ་20་ནས་30་བར་གྱི་སློབ་ཕྲུག་ཡིན་པ་དང་། མི་མང་པོ་ཞིག་གིས་གལ་སྲིད་ཁྱོད་སོ་སོའི་རྒྱལ་ཁབ་ལ་མ་དགའ་བ་ཡིན་ན་ཁྱོད་ག་རེ་བྱས་ནས་རྒྱལ་ཁབ་དེ་ཡི་སྤྱི་དམངས་བྱེད་དགོས་རེད། ང་ཚོས་སོ་སོའི་རྒྱལ་ཁབ་ནང་དུ་ལ་རྒྱ་དང་ལྡན་པའི་ཐོག་ནས་འཚོ་དགོས་ཞེས་བྲིས་པའི་རྒྱ་ཡིག་སོགས་ཁྱེར་ནས་སྐད་འབོད་རྒྱག་འདུག་ངོ་རྒོལ་བ་ཚོས་སྲིད་འཛིན་གྱི་ལས་ཤག་ནང་དུ་འཛུལ་དགོས་བསམ་ཡོད་ན་ཡང་ཉེན་རྟོག་པས་བཀག་ནས་འཛུལ་ཐུབ་མེད་པ་རེད། མ་གཞི་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་ཡིན་པའི་སོག་པོ་རྒྱལ་ཁབ་དེ་ལ་ད་ལྟ་ཡུ་ཁུ་རེན་དམག་འཁྲུག་གི་ཤུགས་རྐྱེན་འོག་ཏུ་ཚོང་ཟོག་གི་རིན་གོང་15%་ཙམ་གྱིས་ཡར་འཕར་ནས་མི་དམངས་ཀྱི་འཚོ་གནས་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པའི་ཐོག་གཞུང་གི་དཔོན་རིགས་ཚོས་ལྐོག་ཏུ་རྒྱ་ནག་ལ་རྡོ་སོལ་བཙོངས་ནས་ཁེ་བཟང་ཕོན་ཆེ་ལེན་ཐབས་བྱེད་བཞིན་ཡོད་པས་མི་དམངས་ཀྱིས་འུ་ཐུག་ནས་ངོ་རྒོལ་ལས་འགུལ་སྤེལ་འདུག་ད་ལོའི་སྤྱི་ཟླ་4་པའི་ནང་དུ་སོག་པོའི་གཞོན་སྐྱེས་སྟོང་ཕྲག་མང་པོ་སུ་ཀི་བར་ཐོ་ཐང་ཆེན་དུ་རྔམ་སྟོན་ཁྲོམ་སྐོར་སྤེལ་ཡོད་པ་རེད། ཟླ་འདིའི་ཚེས་4་ནས་8་ཉིན་གྱི་བར་ཨོ་སི་ཁྲེ་ལི་ཡ་གཞུང་འཛིན་གྱི་སྲིད་དོན་ཚོགས་པ་དང་ཕྱོགས་འགལ་སྲིད་དོན་ཚོགས་པ་གཉིས་ཐུན་མོང་གིས་གྲུབ་པའི་གྲོས་ཚོགས་ཀྱི་འཐུས་མི་དྲུག་གིས་ཉིན་ལྔའི་རིང་ལ་ཐའེ་ཝན་ནང་དུ་འཚམས་གཟིགས་སུ་ཕེབས་ཏེ། ཨོ་སི་ཁྲེ་ལི་ཡའི་སྲིད་བློན་གཞོན་པ་དང་རྒྱལ་ཁབ་སྲིད་དོན་ཚོགས་པའི་ཚོགས་གཙོ་ཟུར་པ་སོགས་སྐུ་ཚབ་ཚོགས་པའི་ནང་དུ་ཚུད་ཡོད་པ་རེད། དེ་ནི་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་ནས་བཟུང་ཨོ་སི་ཁྲེ་ལི་ཡ་སྲིད་དོན་ཚོགས་པ་བྱེ་བྲག་པ་ལས་བརྒལ་ཏེ་སྲིད་དོན་ཚོགས་པ་ཚང་མའི་འཐུས་མི་ཐུན་མོང་ཐོག་ནས་ཐའེ་ཝན་དུ་འཚམས་འདྲི་རུ་ཕེབས་པ་ཐེངས་དང་པོ་དེ་ཆགས་ཡོད་པ་དང་། ཐའེ་ཝན་སྲིད་འཛིན་ཚའེ་ཡིན་ཝེན་དང་ཕྱི་སྲིད་བློན་ཆེན་ཝུ་ཀྲའོ་ཤེ་སོགས་ཆེས་མཐོའི་དཔོན་རིགས་ཁག་དང་མཇལ་འཕྲད་གནང་ནས་ཕན་ཚུན་བར་ཧིན་རྡུ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེ་ཡོང་ཐབས་དང་ཕྱོགས་གཉིས་ཀའི་བདེ་འཇགས་དང་ཚོང་ལས། སོ་ནམ་ཞིང་ལས། ས་གནས་སོ་སོའི་ལས་དོན་སོགས་ཀྱི་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་འདུག་ཉེ་དུས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་རིང་མིན་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལ་ཐའེ་ཝན་ནང་དུ་ཕེབས་རྒྱུ་ཡིན་མིན་ཐད་ལ་ཁ་ཐུག་ལན་འདེབས་གནང་མེད་ཀྱང་། ཁོང་གིས་བསྐྱར་དུ་ཨ་རིས་ཐའེ་ཝན་ཐོག་འཛིན་པའི་སྲིད་བྱུས་ནན་བརྗོད་དང་སྦྲགས། གྲོས་ཚོགས་ནི་རང་རྐྱ་ཐུབ་པ་ཞིག་དང་གཞུང་དང་ཐོབ་ཐང་འདྲ་མཉམ་ཡོད་པའི་ཡན་ལག་ལས་ཁུངས་ཤིག་རེད། སྐུ་ཚབ་ཐའེ་ཝན་ནང་དུ་མངགས་གཏོང་བྱེད་མི་དགོས། གྲོས་ཚོགས་རང་ལ་ཐག་གཅོད་ཀྱི་དབང་ཆ་ཡོད་རེད་ཅེས་གསུངས་འདུག་ཁེ་ཝིན་མ་ཁ་ཐི་ལགས་སྤྱི་ཟླ་དང་པོ་རུ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཡི་ཐུགས་འགན་བཞེས་རྒྱུ་ཡིན་པ་དང་། ཁོང་གིས་དེ་སྔ་བའི་ཌེན་འཛིན་སྐྱོང་གིས་རྒྱ་ནག་ཐོག་ལངས་ཕྱོགས་དེ་ཙམ་མཁྲེགས་པོ་འཛིན་ཐུབ་མེད་པར་སྐྱོན་བརྗོད་དང་། རྒྱ་ནག་གི་ཉེན་ཁ་ལ་ཆེད་དམིགས་ཀྱིས་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་རྒྱུའི་དགོངས་ཚུལ་བཏོན་གནང་ཡོད་པ་རེད། རྒྱ་ནག་ནང་དུ་ནད་དུག་གཙང་སེལ་གྱི་སྲིད་བྱུས་ལ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་བྱུང་བ་དང་བསྟུན་ནས། རྒྱ་ནག་གཞུང་གིས་ནད་ཡམས་དམ་དྲག་གི་སྲིད་བྱུས་དེ་རིམ་བཞིན་ལྷོད་ཡངས་གཏང་འགོ་ཚུགས་ཡོད་ཀྱང་། ད་ལྟ་འཛམ་གླིང་རྒྱལ་ཁབ་མང་པོ་ཞིག་གི་ནང་དུ་ཤོག་བུ་དཀར་པོ་ཡི་ལས་འགུལ་དེ་མཚམས་བཞག་མེད་པར་མུ་མཐུད་གནས་པའི་མུས་རེད་འདུག། དབྱིན་ཇིའི་རྒྱལ་ས་ལན་ཏན་ནང་དུ་ཟླ་བ་འདིའི་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་ཐེངས་གསུམ་སྤེལ་འདུག། གཞན་བདུན་ཕྲག་གོང་མའི་གཟའ་མཇུག་ཏུ་ཧྥ་རན་སིའི་གྲོང་ཁྱེར་ཕ་རི་སི་དང་ཨི་ཊ་ལི་གི་རྒྱལ་ས་རོམ། རྒྱ་གར་གྱི་རྒྱལ་ས་ལྡི་ལི། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན། ཐའེ་ཝན་སོགས་ཀྱི་ནང་དུ་ཡང་རྒྱ་ནག་ནས་ཡོང་པའི་རྒྱ་མིའི་སློབ་ཕྲུག་ཚོ་དང་ས་གནས་མི་ཚོས་མཉམ་རུབ་ཀྱི་ཐོག་ནས་ཤོག་དཀར་ལག་ཏུ་འཁྱེར་ནས་ཞི་ཅིན་ཕིང་གིས་ནད་ཡམས་སྲིད་ཇུས་ཐལ་ཆ་ཆེ་བ་དེ་ལ་ངོ་རྒོལ་བྱེད་པའི་རྔམ་སྟོན་ཁྲོམ་སྐོར་སྤེལ་འདུག། ད་ལྟ་ཊུའི་ཊར་དང་ཡུ་ཊུབ་སོགས་རྒྱལ་སྤྱིའི་སྤྱི་ཚོགས་དྲ་ལམ་ཐོག་ལ་རྒྱ་ཡིག་གི་ལམ་ནས་ཆབ་སྲིད་དང་འབྲེལ་བའི་ཆ་འཕྲིན་སྤེལ་མཁན་དེ་ལྡབ་འགྱུར་གྱིས་ཇེ་མང་ཕྱིན་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།